གི་དྲན་པ་བརྗེད་ཤག་ག་རེ། ཞྭ་མོ་འཁྱེར་དྲན་པ་བརྗེད་ཤག་ཚང་མ་ལ་ང་ལས་ད་ལྟ་ཆུ་ཚོད་ཡོད་ར། ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ད་ལྟ་རང་ལངས་ཡིན། ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ནམ་རྒྱུན་ན་གནམ་གཤིས་རྟག་པར་ཉི་མ་འགྲོ་ཤར་ཡིན་མི་འདུག་དེང་སང་མང་ཆེ་བ་དེ་གནམ་གཤིས་ཐིབས་ཀྱི་རོ་དེ་ཡང་། དེ་རིང་ཉི་མ་ཡང་གཙང་མ་གཙང་མ་འདུག་ཡང་། ཨ་ནི་ཡང་ཨ་ནི་ང་ཀུན་གྱི་སྐྱོར་དགོས་བསམ་སོང་། ཞོགས་པ་ལངས་ནས། ད་ལོ་ང་ཚོ་ལོ་རིམ་ལྔ་ཅིག་ང་ཀུན་འོས་མང་པོ་ཡོད་རེད། ནམ་རྒྱུན་ན། ནམ་རྒྱུན་ལས་མང་བ་ཡོད་ཀྱི་འདུག་ཚོ་ཡ། ད་ལོ་ལོ་ཨ་ནི་འོན་ཏེ་གི་ད། སྤྱི་ཟླ་10་ནང་ལ་ཨ་ནི་ང་རྒྱུ་སྤྲོ་བོ་ཡོད་དུས་ཨ་ནི་ད་སྦྱང་དགོས་འདུག་ཡ། ཨ་ཡོ་ད་གོ་ནས་འདུག་ད་དེང་སང་ཡང་ནམ་རྒྱུན་ནང་ཞོགས་ཀས་ཅི་ལངས་ཀྱི་མེད་ཡ། དེང་སང་ད་རང་བཞིན་མེད་གཉིད་ཚིག་འདུག་ད་ང་རྒྱུ་ཅི་དེ་དེ་ཊི་བེག་ག་ཅི་དེར་ཞིབ་བཞིན་དང་། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཉིད། ཆོས་ཀྱི་བ་དང་བཅས་པའི་དོན་ངོ་མཐོང་བ་ན་རབ་ཏུ་བཟང་། དཀོན་མཆོག་མ། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ཉིད་ཀྱིས་ཤེས་སོང་། ནང་ཤོག་ནོར་ཞིག་དང་ཁ་ཅན། འོ་འདི་ཡང་ཙི་ཙི་ལ་ཡིན། རྩིས་སྦྱང་དུས་ན་ད་ག་རེ་ག་ལེ་ཁ་ཤས་འདུག་ལ་ཡིན་ན་ཡང་ང་རང་ལ་ཡང་། ད་སེམས་པ་སྐྱོ་བའི་ར་ད་དང་པོ་ཉིད་འོད་སྦྱང་ད་ར་ད་དེ་ལ་ཚང་མ་སྦྱང་ད་ཕ་ལ་ཡོད། གྲངས་ཀ་གཅིག་འཁྲུག་ན་ཡང་། ཚོར་བརྒྱ་ཆ་ཟེ་རོ་བརྒྱ་ཆ་ཀླད་ཀོར། འོ་དེ་ང་འོད་ཅག་ཟིན་གྱི་འདུག་ག་ཡིན་ནོ་ད་མཚམས་ལ་མི་འགྲོ་རུ་བྱུང་ན་འོད་ཕངས་པོ་ར་ད་སེམས་པ་སྐྱོ་བ་ར་ད། ནས་སོ་སོ་སོ་རིག་པ་དེ་ཚོ་ཡང་བརྟན་པོ་འགྲོ་ཡང་སོ་སོ་བརྟན་པོ་ཚ་བ་ཅིག་གིས་བྱས་ཡ་མི་འདུག་ཡང་། གཏོང་འགྲོ་རེ་ཞུ་ཡང་ཚིག་དང་དེ་ཅོག་གྱོང་ར་ཡོད་རུང་ཚོར་གྱི་ད་བརྒྱ་ཆ་དེ་ཚོ་ཡང་ཁ་ཡིན་ན་ནི་ཡང་ལན་ལ་དངོས་གནས་ཨང་ཀི་དྲུག་སྐོར་ད་ར་ཁྱོད་ལ་བདུན་འགྲོ་ཞིག་ལ་ད་དངོས་གནས་ད་འགྲམ་ལ་བལྟས་ར་གལ་སྲིད་ང་ཚོ་ཁྱོད་སྐོར་ལ་ཁྲིད་ན་ན་ངའི་དེ་ཡིན་ངའི་མིང་དེ་ཡིན་འདྲ་རུ་ཏིས་ཁྲིད་ན་ཡིན་ད་བརྒྱ་ཆ་ར་ཡིན་ར་ད་ཡིན་ནི་ཡང་ཨང་ཀི་དེ་ཁ་ཁ་ལ་ན་དྲུག་དང་བདུན་དེ་དཔེ་འཁྲུག་ཚ་ར་ད་ཡིན་གཅིག་མིན་གཅིག་ཨང་ཀི་ལན་ལ་དྲུག་རང་དགོས་ར་འོ་དེ་ཡོད་ད་གོ་མྱོང་གོ་འདུག་གཞན་པ་ད་འགྲིག་ཤག་ལན་ར། གཞན་པ་ཡང་འདི་ག་ཡིན་འདི་རེད་འདི་ག་འདྲ་རེད་འདི་རོ་ལ་ནི་ཆོས་ལན་རྒྱག་ཡོད་ད་སུ་རྩོམ་ན་ཡི་རེད་ག་ཡིན་ནི་ད་སོ་སོ་རིག་པ་གཅིག་བེད་སྤྱོད་རོ་བཏང་བྱས་ར་ཡ་འདི་ཡོད་གཅིག་ནོར་ན་བདུན་བཟོ་ཤག་འོ་འདི་ཡོད་ད་འོ་ནི་མ་ནོར་ན་འདི་ད་དུ་ཞེ་འདོད་མང་སྐྱོ་ཟེར་ར། ཁྱེད་ཐུག་པར་བསོད་ནམས་ཉིད། དཀོན་མཆོག་མ། ད་ཚོ་ཉིན་གུང་ཁ་ལག་ལ་ཡོད་དེ་བི་ཊུ་རུཊ་བི་ཊུ་རུཊ་གང་ཡིན་པ་འདི་སྐད་ཀྱི་ ང་ཚོ་གྲངས་ཚད་ཟེར་རེད། འདི་ཡང་ཡང་ཨ་འདི་དེ་རེད་ད། ང་ཡང་བི་ཊུ་རུཊ་ཆེན་པོ་ཆེན་པོ་ཟ་ཐུབ་མི་འདུག་ཞུ་མི་འདུག་ཨ་མདོ་དུས་ཡང་ནམ་རྒྱུན་གོ་ཅེས་མེད་ད་ཡིན་ན་ཡང་ཨ་འདྲ་ཞིབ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 ་གཏུབ་ར་ཨ་ཁྱེད་རང་ཡང་མི་དང་སེམས་མི་ཚ་གི་ར་ང་ཟ་ཐུབ་མི་འདུག་ལ། གཞན་མ་ནམ་རྒྱུན་ཆུ་ནང་བཙོས་འདྲ་བྱས་ར་ང་ཞིམ་པོ་ཅེས་མི་འདུག་བི་ཊུ་རུཊ། གང་འདྲ་ཞིག་ཡོང་ན། ནག་པ་བླུགས་པས་མ་ཛ་ཚར་དང་། ཝའོ། ད་དེ་དོ་ཨ་དེ་ནང་ལ་ཚྭ་དང་སི་པན་དང་ལིམ་བུ་འདི་བླུགས་པ་རེད། དང་པོ་འདི་ལ་ཚྭ་བླུགས་དགོས་རེད། ད་དེ་ག་ཟེར། ཚྭ། མང་། འདིར། འགྲིག་སོ་ཡ་སོ་སི་མེ་ཏོག་ཁྱོད་ལྟ་མ། སོ་ཡ་སོ་སི་དེ་ཞིག་ལ་བླུག་བླུག་འོ་འགྲིག་པ་ཡོ། འདི་ཅི་ནི་ཡོ། ཆི་ལི་པའུ་ཌར་འགྲོ་ཡོ་ལ། ཆི་ལི་པའུ་ཌར་བླུག་བླུག་དང་། འགྲིག་ཤེས་སོང་། ཨ་ནི་ན་དེ་ང་ཚོ་ནིམ་བུ་ཡོད་མ་ར་ནི་འོན་ཏེ་ད་ལྟ་ནིམ་བུ་དེ་ཏིས་ཤིག་དགོས་པར། ནིམ་བུ་ཏིས་ཤིག་དགོས། དེ་ནིམ་བུ་དེ་ནིམ་བུ་དེ་ནིམ་བུ་དེ་བླུག་པ་རེད་ནི། བླུག་དང་། ཝའོ་ད་འགྲིག་གི་དང་རེད། ང་ཚོ་ས་པེ་མ་ཧ་ལ་རེད། Watermelon noodles, ས་པེ་མ་ཧ་ལ། Fried rice. ཁྱིམ་ཚང་སུ་ཡིན་ནང་འདུག་ཁྱིམ་ཚང་སུ་ཡིན་noodles. མོ་ར་རྒྱབ་ཆ་དེ་ཡིན་འདུག་ཞེ་ར་ཡིན་མོ་གནང་འདུག་འདི་ང་ཚོ་ཡ་ཚོད་ལྟ་ཡིག་ཚད་ཅིག་ཉི་མ་དང་པོ་དེ་རེད། ཡིག་ཚད་ད་ང་འགྲོ་ཡིན། ང་ཚོ་ཡིག་ཚད་ལ་ཡ་ཅིག་ཁྱེར་ལ་ན་ཡ། དེ་ང་ཚོ་ཡིག་ཚད་ལ་ཡ་འདི་ཁྱུག་འདི་ག་ལ་ཨ་ཏྲ་ཞེ་ར་ད་ན་ནི་ཨ་ཏྲ་ག་ལ་ཡ་ང་ཚོ་རྩིས་རྒྱག་ཡ། ང་ཚོ་ནམ་རྒྱུན་ན་ཕྱི་ལོགས་ཡིན་ན་ང་ཚོ་ཀལ་ཀུ་ལེ་ཊར་ཁྱེར་བ་ར། ཡང་མིན་ན་ཀལ་ཀུ་ལེ་ཊར་ཁོག་རྩིས་རྒྱག་དེ་མིན་རྩིས་རྒྱག་རྒྱག་ར། ང་ཚོ་བོད་པ་ཡིན་ན་ནི་བོད་པ་གསར་ཤོག་ཡོད་རེད། འདི་ག་ལ་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་གང་ས་འདི་གང་བྱུང་རེད། དེ་རིང་ཡིག་ཚད་ནང་འདི་ཁྱེར་བ་རེད། ད་ཡིག་ཚད་ཡག་པོ་བྱུང་ར་ཡོད། དེ་རིང་གཟའ་ལྷག་པ་ཡིན་ཙང་ནི་ངས་དེ་རིང་ཚོན་ཁྲ་འདི་གྱོན་ཡིན། གཟའ་ལྷག་པ་ལ་སྔོན་པོ་དང་ནག་པོ། གཟའ་ལྷག་པ་དང་ད་ང་ཚོ་རྩིས་ཐོན་ཕྱིན་ན་ཚོན་ཁྲ་འདི་གྱོན་ན་ནི་ཡག་པོ་བརྩི་དགོས་རེད། ད་མི་ཚེ་བྱ་བ་ལམ་འགྲོ་ཡོང་ང་ཅི་ད་འགྲོ་ཡོད་རེད་ད། ཨ་ནི་འདི་ཚོད་ལྟ་ཡིག་རྒྱུགས་ཡོད། དང་ཤོས་འདི་ཚ་ཚ་སོང་། ཨ་ནི་ཚོད་ལྟ་ཡིག་རྒྱུགས་འགྲིག་ཤེས་རམ། ཁ་ལོ་ཆུང་ལ་ན་ཡང་གཅིག་ཀྱང་མ་ཤེས་རྒྱུ་དྲི་བ་གསུམ་བཞི་འདུག་ར། ཧོན་དང་ང་ལ་ཨའི་ཌི་ཡ་འོང་། ད་མ་ཤེས་རྒྱུ་འདི་འདོད་དུ་འདུག་ཡིན་ནའི་ཏིས་ད་ཁར། ད་སློབ་ཚན་ཧ་གོ་རྒྱུ་རུ་མཐོང་མྱོང་ཡོད་རྒྱུ་རུ་འདུག་ཡ། དྲི་བ་བཞི་འདུག་རིང་འདུག་ཡ། མཐོང་མྱོང་གོ་ར་མི་འདུག་སློབ་ཚན། སློབ་ཚན་ག་རེ་ཡིན་མིན་གོ་ར་ཧ་གོ་མི་འདུག་ཡ། ནི་ཡང་འདི་ག་འདི་འགྲིག་ཤེས་ཨེ་འདྲ་འགྲོ་ཡོད་ཧ་གོ་འགྲོ་ཡ་མི་འདུག་མི་ལི་ལོ་ཡང་མི་འདུག་ཏག་ཏག་འདུག་ད་ལྟ་འདི་ནི་ཚོད་ལྟ་རང་རེད། ནི་ཚོད་ལྟ་ལ་ཡ་ཏིས་ཨམ་འགྲོ་རོ་འདུག་འདུག་ར། འདི་ག་འགྲིག་ཤེས་དང་པོ་ཡང་ཡིག་ཚད་དང་སི་ལ་ཡོད་གྲངས་དེ་མི་འདི་ཡིན་འགྲོ། ད་དེ་རིང་ཡིག་ཚད་གཉིས་པ་རེད། ཚོད་ལྟ་ཡིག་རྒྱུགས་གཉིས་པ་རེད། ཡིག་ཚད་དང་ག་རེ་ཡིན་ནའི་ཡང་ང་གལ་ཆེ་ཤོས་དེ་དྲན་པ་བྱེད། འདི་ཡང་གལ་ཆེན་པོ་དཔེར་ད་འདི་ཡང་བར་ཆད་དེ་ཡང་། ད་ཡོ་སིང་ལང་རེད་ལེ་དེ་རིང་ཡོ། དེ་རིང་ང་ཚོ་ཡོ་ཀོ་ཤན་པེ་པར་ཡོ་ག་འདྲ་འདུག་ལབ་པ་ཡ། ཀོ་ཤན་འགྲིག་འདུག་དང་ཀོ་ཤན་ད་ཡོད་འདི་ལོ་འགྲོ་འདུག་འདུག་མང་དྲགས་འདུག་ཡང་། མང་དྲགས་འདུག་ཡང་ཁ་ཤས་ཤིག་མ་སྟ་ར་ནས་ཡང་མ་མཐོང་འགྲོ་འདི་དྲི་བ་བཅད་མི་འདུག་ཚང་མ་ཧ་གོ་རྒྱུ་འགྲོ་རེད་ཤག་དྲི་བ་མང་ཆེ་ད་ཧ་གོ་རྒྱུ་རེད་ཤག་ད་ལན་རྒྱག་ཤེས་ངེས་རེད་འདུག་ད། ཡིན་ནའི་ད་ག་རེ་འདུག་ལབ་ན་ང་རང་ཡོ་དེའུ་ཐ་པའི་འཁྲུག་འདུག་དེའུ་ཐ་པའི་ཨེ་འདྲ་འགྲོ་ཡོད་རེད་ད། ད་ང་ཚོ་ཡོ་དེ་རིང་ང་ཚོ་སློབ་ཚན་ནང་ཨེ་འགྲོ་ཡོད། ང་ཚོ་ལ་གཅིག་སྟོན་འོ་ར། ཨེ་འགྲོ་ཐ་པའི་འགྲོ་དེ། ད་དེ་མཐོང་རེད། ང་ཚོ་དེ་མཐོང་རེད། ནི་དེའུ་རྒྱན་དང་། ད་དེའུ་དེ་ཡོད་ར་ཨེ་འདྲ་འགྲོ་ཤ་ཨ་ནི་ཨེ་འདྲ་ཤ་ཨ་ནི་རྒྱན་ད་ར་ང་ཡོད་དེ་ལ་ཤ་ཡ་ག་ཅིག་དེ་ཡོད་མ་རེད། ཁ་རེ་ལན་སྟངས་ཅིག་ཡོད་མ་རེད། འོ་དེ་འཁྲུག་འདུག་གཞན་པ་ཚང་མ་ཡག་པོ་འགྲོ་བྱུང་ཟེར་བ་ད་འོ་འདི་ནོར་སྐྱོར་ཁྲིད་ཤ། དྲི་བ་གཅིག་ད་ང་ཆེ་ཤིག་མ་སོང་ད་3%རེད། འོ་འདི་ཤིག་མ་ཆེ། དེའུ་ཐབ་ཀུ་འདི་ཐབ་ས་འདི་ནོར་ཤ་ང་ཡོད་བདུན་ཁྱེར་རེད་བསམ་རང་དེ་ལ་བདུན་བྲལ་བྱུང་། ལོག་ལོག་བདུན་བྲལ་ང་བདུན་བསམ་ལོག་ལོག་བདུན་ཁྲིད་དེ་དྲུག་བྲལ་རུང་། གཞན་པ་ཚང་མ་ཡག་པོ་འདྲ་བྱུང་སོང་། ད་སང་ཉིན་ཡང་རིག་གནས་ཡིག་ཚད་རེད། ཨ་ནི་རིག་གནས་ཡིག་ཚད་ང་ཚོ་སློབ་ཚན་ཁག་ལ་ནི་སྤྱོད་འཇུག་དང་སུམ་རྟགས་འགྲོ་སྟངས་འདྲ་ཡིན་གྱི་རེད། ཧང་མ་སི་ད་ལྟ་ཡང་ཡག་པོ་ཞིག་ལྟ་འོང་དེ་བྱུང་། རིག་གནས་སྦྱང་ཨ་ནི་དེ་བཞིན་དེ་ཨ་རམ་བཞིན་མཛུབ་གུ་ཚང་མ་རྐྱང་རན་བཞིན་དེར། ཨ་ཡེ་རྫུན་མ་ལས་ཡང་དངོས་གནས་དེ་སྦྱང་དགོས་ར། ད་ཡིག་ཚད་དངོས་གནས་འདི་ལྟ་བྱེད་བཞིན་ར་ཡིན་ནའི་ང་རྒྱུ་འདི་བཅུག་རེད་ད་ལོ་བྱེད་བཞིན། ཚང་མ་ལོ་བརྙན་ཐུང་འདི་ལྟར་ནང་མུ་མཐུད་ནས། དེ་རིང་ད་ཞོགས་ཀས་ཁ་ལག་ཟ་མེད་ད་ར་གྲོད་ཁོག་ཨིན་ཏོག་ཨིན་ཏོག་ར་སྐད་ག་སོ་ད་ནིག་ཙི་དང་ས་ལ་ཡ། ཡིན་ན་ཡང་སའིཌ་འདི་ལ་གོ་མེད་སར་སའིཌ་འདི་ལ་མ་ཚོན་མགྱོགས་པོ་འགྲོ་འགྲོ་དེ་རིང་སྨན་འདི་ཚོ་ལས་སླ་པོ་འགྲོ་བྱུང་ཡིན་ན་ཀི་ཡང་བྱས་མ་གོ་མེད་ན་མ་སོ་མགྱོགས་པོ་མགྱོགས་པོ་ཐོན་སོང་། ཙི་བུ་ཚང་མ་ལྷག་བསྡད་ཤི་ཡོ། ལགས་སོ་ད་གི་ལེ་ད་ཡ་སྐྱ་ཀ་ཤོ་འགྲོ་ལ་ར་ཚང་མ་འདི་ཙི་བུ་རེད་ཤག་དེ་རིང་འོ་བྱས་མང་པོ་འགྲོ་འདུག་དེ་གཟུགས་འདི་ད་ང་རྡིབ་སི་ད། དེ་གཟུགས་འདི་ད་ང་རྡིབ་འགྲོ་ར་ཤི་སེ་འགྲོ་ར། འདི་ཅི་ང་མཛུབ་གུ་ཅན་ཅི་དེ་ལ་མཛུབ་གུ་ཇོ་ལོ་ར་དེ་འདྲི་འདི་ཤི། ད་མོ་ཡང་ང་དེ་པན་དེ་ལ་ཡོ་སྨྱུ་གུ་ཟིམ་ནས་བྲིས་ཡོ་འདི་ད་དེ་རྡོག་ཏོ་ཤིན་ཚོ་ཆ་ད། ད་ང་ཡང་གཞན་པ་བྲིས་འདི་བཞིན་བྲིས་འདི་བཞིན། ཚ་སོ། འདིར་ང་ཚོ་ཡང་རིག་གནས་ཡིག་ཚད་དེ་ནི་སློབ་ཚན་ཁག་ལ་ན་སུམ་ཅུ་པ་དང་རྟགས་འཇུག་ཨ་ནི་སྤྱོད་འཇུག་རེད། ཨ་ནི་ཡིག་ཚད་འདྲ་རོ་རེད། ད་ང་རང་སྦྱང་རྒྱུ་རོ་སླེབས་མི་འདུག་ཡ། ང་ཚོ་དེ་གཞན་པ་རོ་སྦྱང་ཡིན་པ་འོ་ནི་ཚོ་སླེབས་མི་འདུག་ཡིན་ནའི་དྲི་བ་ཁ་ཤས་དང་འོ་སུ་མ་སུ་ཡ། ཡིན་ནའི་ཤེས་རྒྱུ་འདི་ཚོ་ད་ངས་འདྲ་རོ་བྲིས་ཤེས་ཡིན་པ་ད། ད་ཧ་མ་སོ་སི་ནི་ཡིག་ཚད་སྒྲིག་གཞི་ད་ང་ཚོ་ཚོད་ལྟ་ཡིག་རྒྱུགས་ཚར་ཚར་རེད། དེ་རིང་ཉི་མ་མཐའ་མ་འདི་རེད། ཚོད་ལྟ་ཡིག་རྒྱུགས་ཨ་ནི་ཚར་ཚར་རེད། ཨ་ནི་ད་ལྷོད་ལྷོད་བྱས་ནས་དེ་སྟེ་ཨ་ནི། ལྷོད་ལྷོད་བྱས་ནས་དེར་ད་དེ་མོ་འགྲོ་ད་བྱས་ནས་ཡ། སྔོན་འགྲོ་ཡིག་ཚད་དེ་ནི་ཕྱི་ཟླ་10་ནང་ལ་རེད། འོ་དེ་ནི་ངག་རྒྱུགས་ཡིག་ཚད་བི་ཡོད་རེད། ད་འོ་དེ་ད་རྗེས་མ་ནི་ངག་རྒྱུགས་སྦྱང་འགོ་བཙུགས། བྲིས་རྒྱུགས་བི་སྦྱང་དགོས་རེད། བྲིས་རྒྱུགས་ད་དངོས་གནས་དེ་རེད། ཚང་མ་ལོ་ངའི་བརྙན་ཐུང་འདི་ད་ཡི་གེ་ག་འདྲ་འགྲོ་སྦྱང་རྒྱུ་མེད་འགྲོ་དང་ཨ་ནི་ཡིག་ཚད་དང་འགྲོ་རྒྱུ་འགྲོ་བརྙན་ཐུང་ཅིག་ལེན་ཡིན། ཚང་མ་ལོ་སྤྲོ་བྱུང་བ་རེ་བ་ཡོད། ཨ་ནི་དགའ་རྟགས་གང་མང་དང་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གནང་། ད་རང་ཡིན་རྗེས་མའི་བརྙན་ཐུང་ནང་ལ་ཐུག་གོ། ཐུགས་རྗེ་གནང་། ད་ང་ཚོ་དེ་རིང་ཕྱི་ལ་འགྲོ་རེད། ད་ག་ཅིག་ད་ཅ་ལག་འགྲོ་ཉོ་འགྲོ་རེད། ཤིང་ཏོག་དང་འདི་ཉོ་འགྲོ་ཡིན། ཡིག་ཚད་ས་ས་ར་ར། དེ་རིང་ཡིག་ཚད་རིག་གནས་ཡིག་ཚད་ག་ཚོད་བྱུང་། འགྲིག་འགྲིག་འགྲིག་ཤག་ལགས་སོ། མོ་རང་རིག་གནས་ཊོ་པར་རེད། མོ་ཊོ་པར་མ་རེད་ད་ཡིན་མོ་ང་ཚོ་ལབ་ཉེ། མོ་ཡག་པོ་ལབ་ཀྱི་རེད་ཡང་། འགྲེལ་བཤད་རོགས་རྒྱག་ད་ལ་ན་ཡང་ཡག་པོ་རྒྱག་རེད། དང་པོ་རྒྱག་མ་དང་པོ་ས་ཁང་ཤ་ད་དེ་རིང་མོ་རང་ཡིག་ཚད་བཏང་བ་ར་རྗེས་ནས་རི་ཛལ་ག་འདྲ་ལེན་ཡིན་འདུག་ང་ཚོ་ལབ་ཡོད་མ་ར་འོ་དེ། ཡང་སེམས་འདི་ཁྱེད་དྲན་པ་ཅིག་ང་ཨམ་བྲེ་ལ་ང་ཉི་དུ། ན་བུ་ན་བུ་ལན་འགྲོ་ཁྱི་མེ་ཡང་། ཅག་ཅག་ཟེར་ཅག་འདི་ཁྱེད་དྲན་པ་ཅིག་ཁ་རེ་ཞྭ་མོ་ཁྱེད་དྲན་པ་ཅིག་ཤ། ད་ཡ་ད་འདི་ད་ང་ཚོ་ཡིག་ཚད་རྫུན་མ་ཚར་ར་ར། ད་རྗེས་ནས་ཡིག་ཚད་དངོས་གནས་ཚར་ན་ད་ཡོད་རྒྱུ་བྱུང་ས་ད། ཆ་མེད་པའི་ལན་འདི་ང་ལ་འགྲིག་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས། ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཡིན་མ་རེད་ཡིན་མ་ལོ་ད། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་བ། ད་ང་ཚོ་ཡིག་ཚད་ཚར་ཚར་ནས་ཁ་ལག་ཞིམ་པོ་ཅིག་ཟ་བསྡད་རེད། འདི་ཡོད་རྒྱ་གར་གྱི་ར་མེན་རེད། དེ་རིང་བྲོ་བ་བསྟན་ཡིན། ངས་ཁྱེད་ཚོ་ལ་ཞིམ་པོ་ཡིན་ལབ་གོ། ཕྱི་ལོ་དོན་འདི་ཉོས་ཡིན། འདི་བྲོ་བ་ཅིག་ལྟ་གོ་སོང་། ར་མེན་མི་འདུག་ར། ཨ་འདི་ཙོང་ཊོ་མེ་ཊོ་གི་སི་པན་རེད། འདི་ན་སྣུམ་དང་ཁ་ཁུ་ཅོ་མ་རེད། འདི་ཚེ་མང་པོ་རེད་དེ་རིང་། ཝའོ། ཞལ་སྙན་པོ་གནང་གོ། ད་ཞལ་ལག་དུ་ཧང་རྒྱག་ད་ལོ་ངོ་བ་ཧོ་ཀང་ཞལ་ལག་དུ་སོང་ལ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ལྕགས་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་སྤྲིན་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ཁོའི་ཉལ་སྟངས་འདི་ལ། ཉལ་སྟངས། ཁོའི་ཉལ་སྟངས། ག་འདྲ་རེད་ཁྱོད་ཀྱི་ཉལ་སྟངས། ཊའི་གར་ད། ཊའི་གར་ང་ཚོའི་མི་ཡོང་བ་མར་ད་ཊའི་གར། ཧོ་དེ། དེང་གནམ་གཤིས་དཔེ་ཡག་པོ་འདུག་གཟིགས་མོ་ལྷན་རྒྱས་ཚོ། ཁ་སང་ངོས་ནས་གཞི་ནས་ཨ་ནི་སྦེང་ལོར་ལ་ཆར་པ་རྒྱག་བསྡད་འདུག་སྨུག་པ་འཐིབས། གནམ་གཤིས་དེ་ཚོ་འཐིབས་སྐྱོ་འགྲོ་འདུག་ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཤར། གནམ་འདི་ཚོ་ལྟ་ད་གཙང་མ་གཙང་མ། ནམ་རྒྱུན་ན་འདི་གནམ་ནག་པོ་འགྲོ་འཐིབས་སྐྱོ་འགྲོ་ཅིག་འདི་ད། དེ་རིང་ད་ནི་གནམ་གཙང་མ་གཙང་མ་རེད་ཤག་ང་ཚོ་རྒྱུན་རིང་པོ་བྱས་ནས་ནི་འོ་མ་ལེན་ག་འགྲོ་ཡ་རེད། ར། རྒྱུན་རིང་པོ་འགྲོ་སོང་འོ་མ་མ་བཏུང་ནས་མཉམ་དུ། མ་ཟད་ནི་ཡོ། འདི་བཞི་འོ་མ་འདི་ཏིས་ཁྱེད་ཚོ་འདུག་ར། ཏིས་ག་ཁྲ་གི་འགྲོ་ཞིག་འདུག་ང་ནི། ང་རང་ང་ར་ལ། རྒན་ཚོགས་ལགས། ད་ང་ཚོ་འོ་མ་ཡང་འགྲོ་བསྡད་ཡོད་རེད། དེ་ནས་མ་ཡ། དེ་ལ་ཧའི་ཝེ་དང་འོ་འདི་ཟུར་ཟུར་ནས་འགྲོ་རེད། ཡིན་གཅིག་མིན་གཅིག་ཞེ་མོ་ར་དུ་འདོད་ཡོད་གཞན་ཚོ་གཏོང་གིར། དེ་ལ་སྙིང་རྗེ་མོ་འདི་འདུག་པར་རྒྱག་ཆུ་རེད་ཧ་ལས། འདི་ཚོ་ངོ་ར་པར་རྒྱག་ཡིན་ལ་སྟེ། ངས་ཞིང་བཙོང་གིན་འདུག་སྟེ་དེ་མ་ཞིག་སྟེ། ལ་ང་སེ་ལན་འགྲོ་བཙོང་གི་འདུག་སྙིང་རྗེ་མོ། འདི་ད་ལ།